འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། གསུང་ནི་ལམ་རིམ་ཉམས་མགུར་ནང་ལ་ཡིན་པ་རེད་ད། གསུང་རབ་ཀུན་གྱི་སྙིང་པོ་བདུན་བསྡུ་བ། ཚུལ་འདི་ཐུན་རེ་བཏོན་དང་ཉན་པས་ཀྱང་། དམ་ཆོས་འཆད་དང་ཐོས་པའི་ཕན་ཡོན་ཚོགས། རླབས་ཆེན་འདུས་པར་ངེས་པའི་དེ་དོན་བསམ། ཅེས་ཇི་སྐད་གསུངས་པ་ནང་བཞིན། ད། ཆོས་བྱང་ཆུབ་ལམ་གྱི་སྒྲོན་མ། ད་དེའི་འགྲེལ་པ། འགྲེལ་བཤད་དང་བཅས་པ། ད་འགྲེལ་པ་ཟིན་བྲིས་དང་བཅས་པ་ད་དེའི་ཐམས་ཅད་ཀྱི་ཨ་ནི། མདོ་རྒྱུད་དགོངས་འགྲེལ་དང་བཅས་པའི་ཨ་ནི་བའི་སྙིང་པོ་དེ་ཡིན་ཏེ། ཨ་ནི་སྟན་ཐོག་གཅིག་ལ་གོ་རིམ་མ་འཆོལ་བའི་ཐོག་ནས་ཇི་ལྟར་ཉམས་སུ་ལེན་པའི་ཚུལ་ཨ་ནི་གསུང་གི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་བྱང་ཆུབ་ལམ་གྱི་རིམ་པ། ལམ་གྱི་རིམ་པའི་གཞུང་གཅིག་ཨ་ནི་འཆད་ཉན་བྱས་ཡོང་དུས་ཨ་ནི་ཆོས་ཕུང་84000་གི་དོན་དག་ཡོངས་རྫོགས་ལོ་ཨ་ནི་མ་ད། ག་སོགས་རེ་འབྲེལ་ཡོང་ངེས་ཅིག་ད་ཆགས་ཀྱི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དོན་གྱིས་པའི་ཆོས་ཕུང་84000་ནི་འཆད་ཉན་བྱེད་པ་ནང་བཞིན་ཞིག་ཡོང་གི་ཡོད་པ་རེད། གསུང་རབ་ཀུན་གྱི་སྙིང་པོ་བསྡུ་བསྡུ་བ། ཚུལ་འདི་ཐུན་རེ་བཏོན་དང་ཉན་པས་ཀྱང་། ཨ་ནི་རྒྱལ་བའི་དམ་ཆོས་མ་ལུས་པ་ཡོངས་སུ་རྫོགས་པ་ཨ་ནི་འཆད་པ་དང་ཉན་པའི་ཕན་ཡོན་རླབས་པོ་ཆེ་འབྱུང་གི་རེད་གསུངས་པ་ཡིན་པ་རེད། དམ་ཆོས་འཆད་དང་ཐོས་པའི་ཕན་ཡོན་སོགས། རླབས་ཆེན་འདུས་པར་ངེས་པའི་དེ་དོན་བསམ། ཅེས་གསུངས་པ་ནང་བཞིན་ང་ད་ང་རང་ཚོས་ད་རེས་ཨ་ནི་བྱང་ཆུབ་ལམ་རིམ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ང་ད་ཆོས་ཕུང་84000་གི་པའི་སྙིང་པོའི་བཅུད་དེ་ཡིན་ཏེ་ཨ་ནི་མ་ད་ང་ཚོ་འཆད་ཉན་ཉན་བཤད་བྱེད་ཀྱི་ཡོད་རེད། བྱེ་བྲག་ཏུ་ལམ་རིམ་ཆེན་མོ་འདི་ཁ་སང་ཞུས་པ་ནང་བཞིན་རེད། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས་ལེགས་གྲུབ། ལེགས་པར་གྲུབ་པ། སྲས་བཅས་རྒྱལ་བའི་རྨད་དུ་བྱུང་བའི་ཕྲིན་ལས་ཀྱི་མཐུ་ལ་བརྟེན་ནས་ལེགས་པར་གྲུབ་པ་ཟེར་ནས་ད་ལམ་རིམ་ཆེན་མོ་འདི་ཡིན་པ་རེད། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས་ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རབ་ཏུ་སྐྱོང་གྱུར་ཅིག་ཅེས་གསུངས་པ་ནང་བཞིན་བྱས་ནས་ད་བྱང་ཆུབ་ལམ་གྱི་རིམ་པ་འདི་ལམ་རིམ་ཆེན་མོ་རྗེ་རིན་པོ་ཆེ་གིས་ནི་མཛད་བཞག་པའི་ད་བྱང་རྭ་སྒྲེང་ལ་ཡ་ད་མཛད་བཞག་པའི་ལམ་རིམ་ཆེན་མོ་ད་འདི་ནི་ཐར་འདོད་རྣམས་ཀྱི་ཡིད་ལ་ཨ་ནི་པའི་ག་སོགས་རུ་བོད་ཀྱི་དཔལ་སྟེར་བ་གསུངས་དུས་ཙ་ནས་ད་པའི་ཡིད་ཀྱི་པའི་རྣམ་དཔྱོད་རྒྱས་ཡག་བློ། ག་སོགས་རེ་བོད་སྐད་མ་དུལ་བ་རྩུབ་པོ་དེ་པའི་ཤིན་ཏུ་པའི་དུལ་བ་པའི་འཇམ་པ་དེ་འདྲ་ཅིག་ཏུ་འགྱུར་ཐུབ་ཡ། ད་དེ་འདྲ་ཅིག་གི་ཐོག་ནས་འཕྲལ་དུ་ཡིན་ན་ཡང་སེམས་སྐྱིད་པ། རང་ཡིན་ནི། དེ་ཡི་རྐྱེན་པས་སེམས་སྐྱིད་པ་ཡོད་དུས་རང་ཤུགས་ཀྱིས་ཉེས་སྤྱོད་དེ་ཡི་དེ་ཇེ་ཆུང་ཇེ་ཆུང་ལ་འགྲོ་ཡ། དེའི་དབང་གིས་མི་ཚེ་འདིའི་ནང་ལོགས་ལས་ཅེས་སེམས་ཅན་ཀུན་གྱི་གཉེན་དུ་འགྱུར་ཡ། པའི་སྲོག་ཆགས་གྲོག་སྦུར་ཚུན་ཆད་ལ་ཨེ་ནི་ད་གཉེན་དུ་འགྱུར་ཡ། འདྲེ་ཤི་ཀ་ལ་གྲོགས་པོ་ཆགས་ཡ་ཁག་པོ་རུ་འབྱོར་ད་མི་འདུག་གས། འདྲེ་ཤི་ཀ་སོ་ཚ་པོ་ཞིག་གཉིད་སྐྱིད་པོར་ཁུག་བསྡད་པའི་ཁ་ཐུག་ལ་ཁོས་སོ་རྒྱག་ག་ཡོད་དུས་ས་དེ་དེའི་གྲོགས་པོ་འགྲིག་ཡ་དོགས་ཁག་པོ་རེད། ཨེ་དེ་དུག་སྦྲང་དེ་ཚོའི་གྲས་དེ་དུག་སྦྲང་ལ་ཕར་བརྩེ་བ་བྱས་ནས་ཚུར་བཅག་དེ་ཁོ་བརྩེ་བ་བྱས་ཤེས་ཀ་ཡོད་བསམ་གི། སྲོག་ཆགས་གཞན་དག་ཚོའི་གྲས་ཕར་བརྩེ་བ་བྱས་ན་ཁོ་རང་ཚོས་ཅིག་ཤེས་ཀྱི་འདུག་བ། ཨེ་ཚུར་དགའ་པོ་བྱེད་ཀྱི་འདུག་བ། ཨའོ་དུག་སྦྲང་གིས་ཕར་བརྩེ་བ་བྱས་ན་ཚུར་ཤིང་བརྩེ་བ་བྱས་ཡ་ཅིག་ཁོས་ཤེས་ཀ་ཡོད་བསམ་དྲན་གི། ཨ་ཙ་དེ་ཚོའི་གྲས། དམིགས་བསལ་འགའ་རེ་མ་གཏོགས་པ། ཞེས། འོ་ད་ཅིག་འདབ་ཁའི་ཐད་འདུག་པའི་སེམས་ཅན་སུ་འདྲ་ཞིག་ལ་ཡིན་པ་ཡིན་ན་ཡང་ཕན་པའི་བསམ་པ་ཞིག་གཏན་ནས་ཡོང་ན་ཁོ་རང་བཞིན་གྱིས་ནི་མཛའ་བོ་ཆགས་བསྡད་ཡ་སྙིང་ཉེ་བོ་ཆགས་བསྡད་ཡ། དེའི་ཆགས་པའི་འབྲས་བུ་ལ་ཨེ་ནི། སོ་སོའི་སེམས་ནང་ལ་རང་བཞིན་གྱིས་ཨེ་ནི་ཅིག་འཇིགས་པ་དང་བག་ཚ་བ་དང་ཅིག་དངངས་སྐྲག་དང་ཕལ་ཆེར་དེ་འདྲ་མ་ཡོང་བ་ཕལ་ཆེར་ཡོད་རེད། དཔེར་ན་ང་རང་ཚོ་བོད་པའི་ནང་ལ་ཡ། ཅིག་དངོས་གནས་ཅིག་ད་ཆོས་ཀྱི་རྒྱ་ཆེན་པོ་ཤེས་ནས་མ་ཤེས་ནས་ཅིག་ཆོས་ལ་དད་པ་ཡོད་དུ་འདི་ཚོ་སྤྲད་དེ་ཅིག་བཙོན་ཁང་ནང་ལ་ཚུད་ལོ་མང་པོ་པའི་དཀའ་སྤྱད་མྱངས་ཐ་ན་པའི་ཆིག་པའི་ག་ཚོད་རེད་བོད་ཀྱི། སྲོག་གི་ཉེས་པ་བཅད་ནས་པའི་ཤི་ཁ་ལྷ་མོ་ལ་ཡིན་ན་ཡང་ཨེ་ནི། སྨོན་ལམ་རྒྱག་ཡ་དེ་འདྲས་ཡོང་གི་ཡོད་རེད། དཔེར་ན་བཀྲ་ཤིས་འཁྱིལ་ལ་ལོ་རྒྱུས་ཞིག་འདུག་ཨ་འདྲ། བཀྲ་ཤིས་འཁྱིལ་ཡང་འདྲ་དགེ་བཤེས་ཆེན་པོ་ཅིག་ཨེ་ནི་རྒྱ་མིའི་བཙོན་ཁང་ལ་ཚུད། ཨེ་ནི་གཞུག་གུ་སྲོག་ཐོག་གི་ཉེས་པ་བྱུང་ཡིན་པ་རེད། ཨེ་ཁོ་རང་ཡིན་ནི་སྲོག་ཐོག་གི་ཉེས་པ་གསོད་ཁ་ལྷ་མོ་དེ་ལ་ཡ། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་ལྟོས་པ་ཡང་། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ཡག་གི་ཚིགས་བཅད་འདི་སྨོན་ལམ་སྐྱོན་བྱས་འདི་བཞུགས་ཏེ་ཨ་ནི་བསད་སོང་བ་ཡིན་པ་རེད། དེ་ཚོ་ཡ་མཚར་པོ་འདུག་པ། ས་དེ་འདྲ་ཡིན་དུས། གང་ལྟར་ཅིག་གང་ལྟར་སེམས་ཀྱི་ནང་ལ་ཡ་རང་བཞིན་གྱི་བོད་ཀྱི་ད་ག་ཚོད་རེད་པའི་ཞི་ཞིང་དུལ་བའི་ཨེ་ནི་ཁོ་ ཡོན་ཏན་རུ་ཅིག་ཡོན་ཏན་ཟེར་ནས་མི་འདུག་ཞི་ཞིང་དུལ་བའི་ཁྱད་ཆོས་རུ་ཅིག་སླེབས་ཡོང་དུས་ཙང་ནས་ཨ་ནི་ཁོ་རང་ཤུགས་ཀྱིས་ད་མི་ཚེ་སྐྱིད་པོ་ཡོང་ཡ་ཁོ་ད་གསལ་པོ་རེད། མི་ཚེའི་བདེ་སྐྱིད་ཟེར་ཡ་དེ་ཕྱི་ནས་བཙལ་ཡ་ཅིག་རེད་མི་འདུག་མི་ཚེའི་བདེ་སྐྱིད་ཟེར་ཡ་དེ་ནང་ནས་བཙལ་རྒྱུ་རེད། ནང་ནས་ཡོང་དགོས་པ་རེད། ས་དེ་འདྲ་ཡིན་དུས། ཆོས་ཟེར་ཡ་དེ་ཁོ་ཕན་ཐོགས་ཤིག་འདུག་ག་སེམས་ལ་བཟོ་བཅོས་རྒྱག་ཡག་གི་ཐབས་ཤེས་འདི་ཨ་ནི་མི་ཚེ་བདེ་སྐྱིད་ཡོང་ཡག་གི་ད་ཐབས་ཤེས་ཟབ་ཤོས་དེ་ཆགས་བསྡད་ཡོད་རེད། ང་རང་ཚོ་མང་པོ་ཅིག་གིས་དངུལ་ཅིག་བྱུང་ན་ཨ་ནི་བདེ་སྐྱིད་ཡོང་གི་ཡོད་པ་འདྲ་བོ། སྙན་གྲགས་ཅིག་བྱུང་ན་བདེ་སྐྱིད་ཡོང་གི་ཡོད་པ་འདྲ་བོ། གཉེན་ཉེ་དུ་བཟང་པོ་བྱུང་ན་བདེ་སྐྱིད་ཡོང་གི་ཡོད་པ་འདྲ་བོ་ཅིག་གིས་བདེ་སྐྱིད་ཟེར་ཡ་དེ་ཕྱི་ལ་ཡོང་ཡག་ཅིག་བསམ་བློ་འཁོར་བསྡད་ཀྱི་འདུག་ག་ད་འདི་བློ་རྒྱ་ཆུང་དྲགས་པ་རེད། འཕྲལ་སེལ་གྱི་ཧ་ལམ་དུད་འགྲོ་དང་ཐུན་མོང་བའི་བློ་རྒྱ་ཆུང་ཆུང་ཞིག་རེད། དུད་འགྲོ་ཚོ་ཡིན་ནའི་དཔེར་ན་ཅིག་དུད་འགྲོ་ཨ་ད་ཁོ་རང་ཚོ་ད་དཔུང་བསྡེབས་ནས་ཁྱུ་བསྡེབས་བྱས་ཡོང་བསྡད་མཁན་དུད་འགྲོ་དེ་གྱད་དེ་ཁོ་རང་ཚོའི་ཉེ་འཁོར་ལ་ཡ་ཅིག་གཉེན་ཉེ་དུ་རུ་ཅིག་ཡོད་པ་ཡིན་ན་ཁོ་རང་ཚོ་བློ་བག་ཕེབས་བྱས་བསྡད་ཡོང་གི་འདུག་བ། ཨ་ནི་ཅིག་རྩྭ་བཟང་ས་ཆུ་བཟང་ས། ཨ་ནི་འཕྲལ་དུ་ཅིག་འཚེ་བ་མེད་ས་བྱུང་ན་ཨ་ནི་ཁོ་རང་ཚོ་ད་བདེ་སྐྱིད་ཀྱི་ལོངས་བདེ་སྐྱིད་ཀྱི་ག་སོགས་རེད། བོད་ཀྱི་ཡོ་བྱད་རུ་ཚང་མ་ལོ་འཛོམས་བྱས། བདེ་སྐྱིད་ཀྱི་མཐུན་རྐྱེན་རུ་ཚང་མ་ལོ་འཛོམས་ད་འདུག་བྱས་ནས་ལྷོད་ལྷོད་བྱས་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་ང་རང་ཚོ་མི་གཅིག་གིས་ཨ་ནི་ཕྱི་དངོས་པོ་ཅིག་གནས་ཁང་ཨ་ནི་ཡོ་བྱད་གཉེན་ཉེ་དུ་ཨ་ནི་མིང་རུ་ཏོག་ཙམ་བྱས་འདི་འདྲ་ཅིག་ཡོད་ན་ད་འདི་ད་བདེ་སྐྱིད་པའི་མཐར་ཐུག་ཡིན་བསམ་དྲན་བསྡད་ན་དུད་འགྲོ་དང་གཅིག་པ་རེད། བསམ་བློ་རྒྱ་ཆུང་ཆུང་རེད། ད་རྐྱེན་ངན་ཐོག་ཏུ་བབས་པའི་ཁ་ཐུག་ལ་ཡ་སེམས་ཀྱི་ཞི་བདེ་ཟིན་ཐུབ་པ་བྱུང་ན་འོ་ད་དེ་མིའི་ཁྱད་ཆོས་རེད། རྣམ་དཔྱོད་ཅན་གྱི་ཁྱད་ཆོས་རེད། དུད་འགྲོ་ཚོས་འཇིགས་པ་ཡོང་པའི་ཁ་ཐུག་ལ་ཨ་ནི་བྲོས་འགྲོ་ཡ་ད་དངངས་སྐྲག་བྱས་ནས་དེ་ག་ནི་རྗེ་བཙུན་མི་ལའི་རྣམ་ཐར་ན་ཡོད་པ་ནང་བཞིན་རེད། ཤ་བ་ཁྱིས་དེད་ནས་ཡོང་པའི་ཁ་ཐུག་རྔོན་པས་དེད་ནས་ཡོང་པའི་ཁ་ཐུག་ལ་ད་ཤ་བའི་པའི་སྤུ་རྩེ་རེ་ནས་རྔུལ་ནག་གི་ཐིགས་པ་བརྒྱབ་བསྡད་པ་ཅིག་དང་པའི་དངངས་སྐྲག་ཞེ་པོ་ཅིག་བྱས་ནས་རྗེ་བཙུན་མི་ལའི་སྐུ་མདུན་ལ་སླེབས་ཡིན་པ་རེད། འོ་ད་དེའི་བཟོ་འདྲ་ཅིག་ནི་ང་རང་ཚོའི་མི་ད་དེ་ནི་ཅིག་ཆགས་སོང་ང་། ཕྱིའི་འཇིགས་པ་ཡིན་ནའི་རེད། ནང་གི་འཇིགས་པ་ཡིན་ནའི་རེད། ཅིག་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་སྐད་ཅིག་ཙམ་ཡོད་པའི་མ་བཟོད་པ་ཞིག་བསྡད་ན་དུད་འགྲོ་དང་གཅིག་པ་རེད། འཇིགས་པ་ཡོང་པའི་ཁ་ཐུག་ལ་ཅིག་ད་གཙོ་བོ་ནང་གི་རེད། ད་ནང་གི་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་དེ་འདྲའི་གི་སྡུག་བསྔལ་ཡོང་པའི་ཁ་ཐུག་ལ་ཅིག་རྐྱེན་ཆག་སྒོ་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་རྐྱེན་ངན་གྲོགས་སུ་འགྱུར་ཐུབ་པ་ཞིག་བྱུང་ན་དངོས་གནས་ཀྱི་དེ་མཁས་པ་རེད་འདུག་བ། དེ་ལུས་ཅན་རང་ག་བ་ཅིག་བྱེད་ཐུབ་མ་རེད་བ། དེ་འདྲ་ཡིན་དུས་ད་མིའི་རྣམ་དཔྱོད་ཟེར་ཡ་ཅིག་ཡོད་པ་དེ་གི་ལག་རྗེས་རུ་ཁོ་ལ་ཡ་ཅིག་བསམ་བློའི་ཐོག་ནས་སྡུག་བསྔལ་ཡོང་པའི་ཁ་ཐུག་ལ་སྤྱིར་བཏང་ལ་དངངས་སྐྲག་སྐྱེ་ཡ་ཅིག་ལ་ཁོ་དངངས་སྐྲག་སྐྱེ་རྒྱུའི་ཚབ་ལ་ཁོ་སེམས་ལ་ཡ་བློ་ཁོག་རྙེད་ཡ་ད་ཅིག་སེམས་ལ་ཡ་གདེང་ཚོད་སླེབས་ཡ་རུ་བྱུང་པ་ཡིན་ན་འདི་མཁས་པ་རེད། ད་འོ་འདི་འདྲས་ཀྱི་ད་ཐབས་ཤེས་བྱེད་ཡ་ལ་ཡ་སྤྱིར་བཏང་དཔེར་ན་ཆོས་བརྒྱུད་མང་པོ་ཅིག་གིས་ཨ་ནི་ཅིག་དཀོན་མཆོག་དང་ཅིག་ཨ་ནི་དཀོན་མཆོག་གི་བྱིན་རླབས་ཟེར་ཡ་རུ་དེ་འདྲས་ཀྱི་ཐོག་ནས་གང་ལྟར་དངངས་སྐྲག་ཡོང་པའི་ཁ་ཐུག་ལ་ད་དཀོན་མཆོག་དྲན་ཡ་འདྲ་བོ་དཀོན་མཆོག་ལ་གསོལ་བ་འདེབས་ཡ་རུ་དེ་འདྲས་ཀྱི་ཁོ་སེམས་ལ་ཡ་ཅིག་ག་སོགས་རེད། དངངས་སྐྲག་མ་ཡོང་ཡ་སྡུག་བསྔལ་མ་ཡོང་ཡ་གི་ཐབས་ཤེས་ཅིག་ད་བྱེད་ཀྱི་ཡོད་རེད་བ། ད་འོ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ད་དེ་ད་དེ་ག་སོགས་ད། དེ་རྣམ་གྲངས་མང་པོ་ཅིག་གི་ཐོག་ནས་ཨ་ནི་ཁོ་སེམས་ཀྱི་ཞི་བདེ་རུ་ཁོ་ཨ་ནི་བོད་ཀྱི་མ་ཉམས་པ་བྱས་ནས་སྡོད་ཡག་ཅིག་དང་། ད་དུང་རྐྱེན་ངན་བྱུང་ན་རྐྱེན་ངན་དང་དུ་བླངས་ནས་རྐྱེན་ངན་ད་དུང་བྱུང་རོགས་བྱས་ན་བསམ་པའི་སྤོབས་པ་སྐྱེ་ཡག་རུ་དེ་འདྲ་ཞིག་ཁོ་ཡོང་ཡག་ཅིག་ཡོད་པ་རེད། ཐོ་ཡོན་བླ་མ། ཐོ་ཡོན་བླ་མས་བཀའ་གདམས་ཀྱི་ཨ་ནི་གསུང་སྒྲོས་དེ་འདྲའི་ཁོ་རང་གི་ཚུར་ཕྱོགས་བསྡུས་གནང་ནས་དཔེ་ཆ་ཞིག་འདུག་ག་དེའི་གཞུག་གུ་དེ། ཐོ་ཡོན་བླ་མ་ཕལ་ཆེར་སོག་པོ་མིན་འགྲོ། བྱས་ནས་འོ་ཁོང་གིས་ཨ་ནི་མཇུག་དེ་ཨ་ནི་ག་སོག་རེད་བོད་ཀྱི་དགེ་བསྔོའི་སྨོན་ཚིག་དེ་གསུང་དུས་ཙང་ནས་ངའི་དགེ་བའི་རྩ་བ་འདི་ལ་བརྟེན་ནས། ཨ་ནི་དུས་ནམ་གྱི་ཚེ་ཡང་ཨ་ནི་མཐའ་ཡས་པའི་སེམས་ཅན་གྱི་ཆེད་དུ་ངན་འགྲོ་ལ་སྐྱེ་བར་ཤོག་ཨ་ནི་ངན་འགྲོ་ལ་སྐྱེས་ནས་སེམས་ཅན་ཚོའི་སྡུག་བསྔལ་དེ་ངས་ཨ་ནི་ཕར་གོ་ཆོད་པ་བྱས་ནས་ང་སངས་རྒྱས་ཀྱི་གོ་འཕང་ནམ་ཡང་མ་ཐོབ་པར་ཤོག་ཟེར་དེ་འདྲ་ཞིག་སྨོན་ལམ་བསྐྱོན་འདུག་ག་དེ་གཅིག་བྱས་བྱུང་ང་རེད་འདི་རྩེབ་ར་ར་ཅིག་དེ་ག་ཟེར་ངས་བསམ་བཏང་ཐུབ་ས་མ་རེད། སྙན་པ་ལྟ་བུའི་སེམས་ཀྱིས་ཟེར་ད་དེ་འདྲ་ཅིག་ཡོང་ས་རེད་མ་གཏོགས་གཞན་འདི་རང་ག་འདྲ་བྱས་ཡོང་། ཅེས་སེམས་ལ་ཡ། ཅིག་སླེབས་ཡོང་གི་སེམས་ལ་ཡ། དེ་འདྲ་བོ་རེད། སྙིང་སྟོབས་ཕུལ་དུ་བྱུང་བ། བླ་མ་མཆོད་པའི་ནང་ལ་ཡ། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་མྱུར་བར་གསུངས་པ་ནང་བཞིན་གྱི། ད་ཁོང་གི་སྨོན་ལམ་འདི་ལྟར། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ། ང་སངས་རྒྱས་ཀྱི་གོ་འཕང་ནམ་ཡང་མ་ཐོབ་པར་ཤོག་པའི་ངན་སོང་གི་གཏིང་དུ་ཕྱིན་ནས་བསྡད་ཐུབ་པ་ཞིག་ཡོང་བར་ཤོག་ཟེར་ཏེ། ཧ་ལས་པའི་སེམས་ཤུགས་འདུག་ག